མཆོག་གསུམ་ལ་སྐྱབས་སུ་མཆི། སེམས་བསྐྱེད་ནི། ད་ནས་བཟུང་སྟེ་འཁོར་བ་མ་སྟོངས་བར། མ་གྱུར་སེམས་ཅན་ཀུན་གྱི་ཕན་བདེ་སྒྲུབ། ཚོགས་བསགས་མཎྜལ་ནི། ཚེ་རབས་ཀུན་གྱི་ལུས་དང་ལོངས་སྤྱོད་ཀུན། ཚོགས་གཉིས་རྫོགས་ཕྱིར་དཀོན་མཆོག་གསུམ་ལ་འབུལ། སྒྲིབ་སྦྱོང་རྡོར་སེམས་སྒོམ་བཟླས་ནི། སྤྱི་བོར་བླ་མ་རྡོར་སེམས་དབྱེར་མེད་པའི་སྐུ་ལས་བདུད་རྩིའི་རྒྱུན་བབས། སྒྲིབ་སྦྱོང་ཕྱིར། ཨོཾ་བཛྲ་ས་ཏྭ་ཧཱུྃ། འོད་ཞུ་དག་སྣང་ལྷུང་གིས་རོ་གཅིག་གྱུར། བླ་མའི་རྣལ་འབྱོར་ནི། རང་ཉིད་རྡོ་རྗེའི་རྣལ་འབྱོར་མདུན་མཁར། རྩ་བའི་བླ་མ་པདྨའི་སྐུ་བཞིན་གྱུར། དུས་གསུམ་སངས་རྒྱས་མ་ལུས་འདུས་པའི་སྐུ། རྩ་བའི་བླ་མ་མཆོག་ལ་གསོལ་བ་འདེབས། འདུ་ཤེས་བར་དོ་གསུམ་དུ་ཐུགས་རྗེས་བཟུང་། དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས་རློབས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་གསུང་ཐུགས་ཀྱི་དབང་བསྐུར་ཡོངས་རྫོགས་ཐོབ། བཛྲ་གུ་རུ་ཀཱ་ཡ་བྷ་ག་ཙིཏྟ་སིདྡྷི་ཧཱུྃ། བླ་མ་དངོས་ཀྱི་རང་མཐོང་དབྱེར་མེད་ངང་། རིག་སྟོང་དོན་གྱི་བླ་མའི་རང་ཞལ་ལྟ། འཕོ་བ་ནི། མགོན་པོ་འོད་དཔག་མེད་ལ་གསོལ་བ་འདེབས། ཟབ་ལམ་འཕོ་བ་སྦྱོང་བར་བྱིན་གྱིས་རློབས། ལུས་སྦྱིན་བསྔོ་སྨོན་ནི། བདག་ནི་ལུས་དང་ལོངས་སྤྱོད་དགེ་རྩར་བཅས། མ་གྱུར་འགྲོ་ལ་ཕངས་པ་མེད་པར་གཏོང་། འགྲོ་དོན་རླབས་ཆེན་གེགས་མེད་འགྲུབ་པར་ཤོག། འདི་ལྟར་ཚིག་དོན་ཡིད་ལ་བརྣང་གྱུར་ནས། དུས་རྣམས་ཀུན་ཏུ་ཉམས་སུ་ལེན་པ་ཡི། དད་ལྡན་སྐྱེས་བུ་དམ་པ་གང་དེ་ཉིད། ཚེ་འདིར་རྣམ་མཁྱེན་ས་ལ་རེག་པར་བགྱི། ས་མ་ཡ། རྒྱ་རྒྱ་རྒྱ། བཀའ་ཐམ་ཞེས་པ་འདི་ནི་རང་སློབ་རྣམས་ཀྱི་ཆེད་དུ་བདུད་འཇོམས་རྡོ་རྗེའི་ནམ་མཁའི་མཛོད་ལས་བསྒྱུར་བ་སརྦ་མངྒ་ལམ། ཨེ་མ་ཧོ། དུས་གསུམ་སངས་རྒྱས་ཀུན་གྱི་ཐུགས་ཀྱི་གཏེར། ཁམས་གསུམ་ཁམས་གསུམ་མ་ལུས་འགྲོ་བའི་དེད་དཔོན་མཆོག། འཁོར་ཁམས་འགྲོ་བ་ཡོངས་ཀྱི་སྙིང་ཐིག་པོ། བཀའ་དྲིན་མཚུངས་མེད་ཨོ་རྒྱན་རིན་པོ་ཨོ་རྒྱན་ཆེན་པོ། ལུས་དང་ལོངས་སྤྱོད་བློ་ངན་ཐོབ་གང་ལ། ཁ་ཞེ་མང་པོ་མེད་པར་གསོལ་བ་འདེབས། འཁོར་འདས་ཐོག་མ་མེད་ནས་ད་ལྟའི་བར། མ་རིག་ལས།